ད་ཡང་སྐྲ་ང་སྐྱིད་ཤག་སྐྲ་དེ་ལས་སྡུག་རུ་སྡུག་རུ་འགྲོ་གི། ཧན་ལི་ཧྥང་དེ་བེད་སྤྱོད་ཞིག་བཏང་དང་། དེའི་ནང་གི་རྒྱུ་ཆ་གཙོ་བོ་ནི་རང་བྱུང་གི་སྨན་རྩྭ་རེད། བྱས་ཙང་སྐྲ་ལ་སྐྱོན་བྱེད་ཀྱི་མི་འདུག་ལ་སྐྲ་ཚོས་ཡག་པོ་ཞིག་ལེན་གྱི་འདུག་ག་སོ་སོའི་སྐྲའི་མང་ཉུང་ལ་བལྟས་བྱས་ཧན་ལི་ཧྥང་བེད་སྤྱོད་བཏང་ན་འགྲིག་གི་རེད། འདུག་སེ་བྱས་སྐར་མ་བཅུ་གྲངས་ཅིག་ཕུར་ཕུར་བཏང་། སོ་སོའི་སྐྲ་མང་པོ་ཡོད་ན་དུས་ཚོད་འདི་ལས་རིང་ཙམ་ཅིག་ཕུར་ཕུར་བཏང་། ཨ་ནི་ཆུ་བཤལ་བཏང་ན་ཚོས་ཡག་པོ་ཅིག་ལེན་གྱི། སྐྲ་ཡག་པོ་ཞིག་ཆགས་ཤག་གདོང་ཤེས་ཡ་ཚུར་ཁུག་ཤག་ཕྱི་ལོགས་ལ་ཡང་ཉི་མའི་འོག་ལ་ཡང་མག་མོག་ཤིག་ཤིག་ཅིག་དང་ནང་ཕུག་ལ་ཡང་ནག་པོ་སྤམ་པོ་ཡག་པོ་ཅིག་ཡོད་རེད། ཧན་ལི་ཧྥང་སྒམ་ཆུང་སྟེང་གི་ཨ་མ་ལགས་ཀྱི་པར་འདི་ངོས་འཛིན་ཡག་པོ་ཅིག་གནང་རོགས། ས་གནས་ལྷ་ས་ཀརྨ་དགོན་གསར་གྱི་བཞི་མདོ་ཁའི་ལྷ་སའི་བརྙན་འཕྲིན་ལས་ཁུངས་ཉེ་འགྲམ་གྱི་ཧན་ལི་ཧྥང་ཚོང་ཁང་། གླིང་སྐོར་ཤར་ལམ་གྱི་རྒྱལ་ཁབ་གློག་དྲའི་ཁ་སྤྲོད་དང་རིག་གནས་ཐང་ཆེན་ཐོག་བརྩེགས་དང་པོའི་ཤར་སྒོའི་ཧན་ལི་ཧྥང་ཚོང་ཁང་། དེ་མིན་ཁྲོམ་གཟིགས་ཁང་ཉེ་འགྲམ་འཇིམ་པོ་ཁང་སློབ་ཆུང་ཁ་སྤྲོད་ཀྱི་ཧན་ལི་ཧྥང་ཚོང་ཁང་། ཀི་རེ་ཁྲོམ་གཞུང་སྲང་ལམ་བཞི་པ་སྤྱི་པའི་གསང་སྤྱོད་ཀྱི་ཁ་སྤྲོད་ཧན་ལི་ཧྥང་ཚོང་ཁང་།